སྲོང་བཙན་གྱི་མ་འོངས་པའི་རེ་སྨོན་མཚོན་པའི་ལྷ་ཁང་། རིགས་གསུམ་ལྷ་ཁང་། ལྷ་ས་ནི་དངོས་གནས་ལྷ་ས་ཡིན་མོད། ལྷ་སའི་ལྷ་རེ་རེ་ནི་གཞན་པའི་ལྷ་དང་མི་འདྲ་བར། མིའི་རེ་བ་མཚོན་པའི་ལྷ་རེ་ཡིན་ཞིང་། དེ་ཅི་སླད་དུ་བཞེངས་པའི་ཐད་ལ་བསམ་གཞིག་མ་བཏང་ན། ལྷ་དེ་བཞེངས་པ་དེས་མི་རིགས་འདིར་འབྲེལ་བ་གང་ཞིག་ཡོད་པ་གཏན་ནས་མི་ཤེས། རིགས་གསུམ་མགོན་པོ་ནི་ནང་པའི་ཐུན་མོང་མ་ཡིན་པའི་ལྷ་གསུམ་སྟེ། ཤེས་རབ་ཀྱི་ལྷ་འཇམ་པའི་དབྱངས། སྙིང་རྗེའི་ལྷ་སྤྱན་རས་གཟིགས། བར་ཆད་སེལ་བའི་ལྷ་ཕྱག་ན་རྡོ་རྗེ་བཅས་ཡིན། གལ་ཏེ། ལྷ་འདི་གསུམ་གྱི་ཡོན་ཏན་མི་གཅིག་ལ་འཛོམས་ན། མི་དེ་ནི་དངོས་གནས་སྲོང་བཙན་སྒམ་པོ་ལྟ་བུ་ཞིག་གམ། སྲོང་བཙན་གྱི་རེ་བའི་སྲོང་བཙན་ལྟ་བུ་ཞིག་ཡིན་ངེས། བདག་གིས་ཆེས་དམིགས་བསལ་དུ་མཐོང་བའི་ལྷ་ཁང་ནི་རིགས་གསུམ་ལྷ་ཁང་སྟེ། སྔོན་སྲོང་བཙན་སྒམ་པོའི་ཇོ་ཁང་གི་ཕྱོགས་བཞིར་བཞེངས་པའི་ལྷ་ཁང་དེ་བཞི་ཡིན། དེ་བཞི་ནི་བར་སྐོར་གྱི་ཕྱོགས་བཞིར་བཞེངས་འདུག། ངས་རིགས་གསུམ་ལྷ་ཁང་ལ་མཆོད་མཇལ་བྱས་དུས། སྲོང་བཙན་སྒམ་པོ་ཅིའི་ཕྱིར་ཕྱོགས་བཞི་ནས་རིགས་གསུམ་ལྷ་ཁང་བཞེངས་པའི་དགོངས་པ་ལ་ཚོད་དཔག་བྱས་པ་ཡིན། ངས་རིགས་གསུམ་ལྷ་ཁང་གི་སྐོར་གྱི་ཡིག་ཚང་བཀླགས་པ་ལས་ཤེས་པ་ནི། ཁ་ཆེའི་ལྷ་ཁང་གི་ཤར་ངོས་སུ། ཤར་རིགས་གསུམ་ལྷ་ཁང་དང་། གཟིམ་ཁང་རམ་པའི་ཤར་ངོས་སུ། ལྷོ་རིགས་གསུམ་ལྷ་ཁང་། ར་མོ་ཆེའི་ཤར་ངོས་སུ། བྱང་རིགས་གསུམ་ལྷ་ཁང་། གཡུ་ཐོག་ཟམ་པའི་ཤར་ངོས་སུ། བྱང་རིགས་གསུམ་ལྷ་ཁང་ཡོད་འདུག། ལྷ་ས་ནས་ལོ་མང་བོར་བསྡད་པ་དག་གིས་ཀྱང་། འདི་དག་གི་གནས་ཚུལ་གསལ་བོ་མི་ཤེས་པས་ང་ཚོས་འདྲི་བཞིན་དང་འཚོལ་བཞིན་དུ་རིགས་གསུམ་ལྷ་ཁང་དག་ལ་མཆོད་མཇལ་བྱས་པ་ཡིན། ཡིན་ན་ཡང་། ད་ལྟ་ཁ་ཆེའི་ལྷ་ཁང་གི་ཤར་ཕྱོགས་སུ་ཡོད་པའི་ཤར་རིགས་གསུམ་ལྷ་ཁང་དེ་ཉམས་གསོ་བྱས་མེད། ངས་འདི་ལྟར་ཚོད་དཔག་བྱེད་ཀྱིན་ཡོད་དེ། སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་བདག་ཉིད་སྤྱན་རས་གཟིགས་དང་། མཁྱེན་རབ་ཀྱི་རང་བཞིན་འཇམ་པའི་དབྱངས། མཐུ་སྟོབས་ཀྱི་བདག་པོ་ཕྱག་ན་རྡོ་རྗེ་གསུམ་པོ་འདི་ལ། སངས་རྒྱས་ཐམས་ཅད་ཀྱི་གསང་བ་གསུམ་གྱི་ཡོན་ཏན་མ་ལུས་པ་འདུས་པས་ན། སྲོང་བཙན་སྒམ་པོའི་བོད་ཀྱི་ཕྱོགས་བཞིར་འབྱུང་ངེས་པའི། སྤྲེལ་ཚ་གདོང་དམར་དག་ལ་སྤྱན་རས་གཟིགས་ཀྱི་བརྩེ་བ་དང་། འཇམ་པའི་དབྱངས་ཀྱི་མཁྱེན་རབ། ཕྱག་ན་རྡོ་རྗེའི་ནུས་པ་ལྡན་པར་ཐུགས་སྨོན་གནང་བ་ཡིན་ལས་ཆེ། ངས་འདི་ལྟར་བསམ་གྱིན། སྲོང་བཙན་སྒམ་པོའི་མཁྱེན་རབ་ལ་ཧ་ལས་བྱུང་ལ། ཁོང་ནི་དངོས་གནས་ཁོང་གི་ཐུགས་སྨོན་གནང་བའི་སྐྱེས་བུ་དེ་ཡིན་ནོ་སྙམ་ནས། དགའ་བ་ཞིག་ཀྱང་སྐྱེས་ལ། ཁོང་གི་གདུང་རྒྱུད་ལ་དེ་ལྟ་བུ་མ་བྱུང་བ་མིན་མོད། བར་སྐབས་ནས་བཀོལ་སར་ཕྱིན་པའི་ཚུལ་འདིར་བསམ་ན། ཁོང་གི་ཐུགས་ལ་ཅི་འདྲ་ཞིག་ཤར་རམ་སྙམ་ནས་དངངས་འཚབ་ཅིག་ཀྱང་སྐྱེས་བྱུང་། རིགས་གསུམ་ལྷ་ཁང་ལས་གཅིག་བཞེངས་མ་ཐུབ་པར་ལུས་པ་དེ་ནི། སྲོང་བཙན་གྱི་ཐུགས་ཀྱི་དགོངས་པའི་རེ་སྨོན་དེ་ཡང་ཆ་ཤས་སུ་གྱུར་ཡོད་པ་མ་ཡིན་ནམ། ངས་སྟོང་འདང་རྒྱག་བཞིན། དབང་མེད་དུ་ཕངས་སེམས་ཤིག་སྐྱེས་བྱུང་། འདི་ལྟར་བསམ་ན་ལྷ་ས་ནི་ལྷ་ཡི་ལྷ་ས་མ་ཡིན་པར། མཇལ་བའི་ལྷ་ས་ཙམ་ཡང་མ་ཡིན་པར། བོད་མི་རིགས་ཀྱི་ལྷ་ས་རེད། འདི་ནི་བདག་གིས་རིགས་གསུམ་མགོན་པོའི་ལྷ་ཁང་ལས་ཚོར་བྱུང་། མུ་མཐུད་དུ་གསན་རོགས། གྱང་ཆག་དང་སྐྱོ་གདུང་གིས་ཁེངས་པའི་བསམ་གཏན་གླིང་། བཞི་སྡེ། བཞི་སྡེ་དགའ་ལྡན་བསམ་གཏན་གླིང་ཞེས་པ་དེའི་གནས་ཡུལ་ནི་ཚེར་སྨོན་གླིང་གི་ནུབ་ངོས་སུ་ཡོད། འདི་ནི་བདག་དབུས་གཙང་དུ་ཕེབས་ནས་ཐོག་དང་པོ་ཞིག་རལ་དུ་གྱུར་བའི་དགོན་པ་ཞིག་ལ་མཇལ་བ་ཡིན་པས། འདི་དུས་ངའི་སེམས་པ་ཡང་ཞིག་རལ་དུ་གྱུར་བའི་བཞི་སྡེ་གླིང་བཞིན་དུ་སྟོང་སྟོང་བར་ལུས་སོང་། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་ཆོས་འབྱུང་བེ་དུར་ཡ་སེར་པོར། ཚལ་བ་ཁྲི་དཔོན་སྒར་སྡེ་བཟང་བོ་ར་མོ་ཆེ་གཙུག་ལག་ཁང་དུ་མཆོད་འབུལ་ཞུ་ཆེད། བཞི་གྲྭ་བཙུགས་པའི་མིང་བཞི་སྡེ་ཞེས་འབོད་པར་གྲགས། རྒྱལ་དབང་སྐུ་ཕྲེང་བདུན་པའི་རྣམ་ཐར། དཔག་བསམ་རིན་པོ་ཆེའི་སྙེ་མར། ཐོག་མར་བཞི་སྡེ་གྲྭ་ཚང་འདི་ཉིད་མངའ་བདག་ཁྲི་རལ་པ་ཅན་གྱི་དུས་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་བཞིར་དགེ་འདུན་གྱི་སྡེ་རེ་བཙུགས་པའི་གྲས་ཀྱི་དགའ་བ་ཞེས་པ་དེ་ཡིན་ཞིང་། ཕྱིས་བོད་ཁྲི་སྐོར་13སྐབས་ཚལ་བ་ཁྲི་དཔོན་གྱིས་འཕེལ་རྒྱས་བཏང་བ་སོགས་འཁོད། རྒྱལ་པོ་གླང་དར་མས་སངས་རྒྱས་ཆོས་ལུགས་བསྣུབས་སྐབས་དགོན་པ་དེར་གཏོར་སྐྱོན་བྱུང་རུང་། 1277ལོ་ནས་1301ལོ་བར་ཚལ་བ་རུ་དཔོན་དགའ་བདེ་དཔལ་གྱི་རོགས་སྐྱོར་འོག་བཞི་སྡེ་གྲྭ་ཚང་དེ་སྔར་གྱི་རྨང་གཞིའི་ཐོག་རྒྱ་སྐྱེད་བཏང་བ་དང་། དགེ་འདུན་ཡང་ཞལ་གྲངས་20ཙམ་བྱུང་འདུག་དུས་རབས་18པའི་མཇུག་ལ་རབ་འབྲིང་སྐུ་ཕྲེང་གཉིས་པ་ཁྲི་ཆེན་བསྟན་པ་རབ་རྒྱས་སྐབས་ཆོས་ལུགས་ཀྱི་མཛད་སྒོ་མང་ཆེ་བ་བཞི་སྡེ་དགོན་པར་གནང་བ་དང་། མཐར་དགོན་པའི་འཛིན་བདག་གནང་བས་དགོན་དེར་ཉམས་གསོ་རྒྱ་སྐྱེད་དང་། རབ་འབྲིང་སྐུ་ཕྲེང་རིམ་བྱོན་ལྷ་སར་བཞུགས་ཡུལ་གཙོ་བོར་གྱུར། བཞི་སྡེ་དགོན་པར་ལོ་རྒྱུས་ཐོག་གཏོར་སྐྱོན་ཕོག་པ་མང་ཞིང་། ལྷག་པར་རབ་འབྲིང་སྐུ་ཕྲེང་ལྔ་བ་ཐུབ་བསྟན་འཇམ་དཔལ་ཡེ་ཤེས་བསྟན་པའི་རྒྱལ་མཚན་གྱིས་བོད་ཀྱི་སྲིད་སྐྱོང་ལོ་བདུན་ཙམ་གནང་རྗེས། སྟག་བྲག་དང་ཕན་ཚུན་འགལ་ཟླ་ཆེན་པོ་བྱུང་ནས། རབ་འབྲིང་རིན་པོ་ཆེ་བཙོན་འཇུག་དང་། འབྲེལ་ཡོད་དཔོན་རིགས་མང་བོར་བཀའ་ཉེས་ཕོག་ནས་བླ་བྲང་དང་རབ་འབྲིང་དགོན་པ། བཞི་སྡེ་དགོན་པ་བཅས་ལ་གཏོར་སྐྱོན་ཆེན་པོ་བྱུང་འདུག་བཞི་སྡེ་དགོན་པ་དེའི་དབྱིབས་ནི། གྲུ་བཞི་མ་ཡིན་ཞིང་། དཀྱིལ་དབུས་སུ་འདུ་ཁང་དང་ལྷ་ཁང་། ཤར་ངོས་སུ་རུང་ཁང་མཐའ་སྐོར་དུ་ཤག་སྐོར་སོགས་ཡོད་པས། དམིགས་བསལ་གྱི་བཟོ་བཀོད་ཚར་དུ་དངར་བ་མ་ཟད། གསེར་ཟངས་དང་འཇིམ་པའི་སྐུ་བརྙན་དང་། རྒྱལ་བའི་གསུང་རབ་སོགས་ནང་རྟེན་ཤིན་ཏུ་མང་བ་མཇལ་རྒྱུ་ཡོད་ཟེར་ཡང་། ད་ལྟ་གྱང་ཆག་ཞིག་མ་གཏོགས་ཅི་ཡང་མི་འདུག་ངས་དེར་རྩེད་འཇོ་རོལ་བཞིན་པའི་བྱིས་པ་སྐོར་ཞིག་ལ། འདི་ལ་ཅི་བྱུང་བ་རེད་དྲིས་པས། དམག་གིས་བརྒྱབ་པ་རེད་ཟེར། དམག་གང་གིས་བརྒྱབ་པ་རེད་ཅེས་དྲིས་པས། རི་པིན་འདྲེ་དམག་གིས་བརྒྱབ་པ་རེད་ཟེར། སྐབས་དེར་བྱིས་པ་གཞན་ཞིག་གིས། མ་རེད། རི་པིན་འདྲེ་དམག་མ་རེད་ཟེར།